ཐོག་ལས་ཀ་བྱེད་དགོས་བསམ་ནས་གཟུགས་པོ་ལྕོགས་མི་འདུག་ཡིན་ནའི་ངས་ད་ལྟ་དེ་སྔས་མ་ནས་འབྲེལ་བ་བཟོས་པའི་གཞུང་འབྲེལ་མིན་པའི་ཚོགས་པ་དང་གཞུང་འབྲེལ་ཡིན་པའི་མི་འབྲེལ་བ་ཡོད་པ་དེ་གས་འབྲེལ་བ་མུ་མཐུད་ནས་ཁོ་ཚོ་ཡང་འབྲེལ་བ་བཞག་གནས་ཚུལ་དེ་འདྲ་གར་སྤྲད་ཐུབ། བོད་དོན་ཐོག་གནས་ཚུལ་གསར་པ་ཡོད་ན་གནས་སྤྲད་ཐུབ་ཡག་དེ་འདྲ་བྱས། ད་ལྟ་གོང་དུ་རྣམ་པ་ཚོ་གིས་གཟིགས་བསྡད་པ་འདི་ནི། བོད་ཀྱི་རྩ་དོན་ཆེད་དུ་མི་ཚེ་ཧྲིལ་བོ་དཀའ་ལས་རྒྱག་མཁན་བོད་དོན་འཐབ་རྩོད་པ་ཆུང་བདག་ཀུ་རེ་ལགས་རེད། ཆུང་བདག་ལགས་ནི་དགུང་ལོ་19་གི་ཐོག་རྒྱ་གར་ནས་ནོར་ཝེ་རུ་འབྱོར་རྗེས་སྨན་གྱི་སྐོར་ཆེད་སྦྱོང་གིས་མི་ལོ་10་གི་ཙམ་ལ་སྨན་ཞབས་པ་གི་ལས་དོན་གནང་འདུག་ལས་ཀ་གི་ཞོར་དུ་ནོར་ཝེ་རུ་བོད་མི་ཉུང་ཤོས་ལས་མེད་ནའང་ཁོང་ཚོ་མཉམ་རུབ་ཐོག་སྤྱི་ལོ་1988་ལོ་ལ་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་བཙུགས་ཡོད་པ་དང་། དེ་ནས་96་ལོ་ལ་ནོར་ཝེ་རླུང་འཕྲིན་ཁང་བཙུགས་ཡོད་འདུག 73་ལོ་ལ་སྐུ་མདུན་ཐེངས་དང་པོ་གི་བོད་ནས་ཆིབས་བསྒྱུར་གནང་ནས་ཐེངས་དང་པོ་རྒྱ་གར་ནས་ཕྱི་ལོགས་ལ་ཆིབས་བསྒྱུར་གནང་ཡ་དེ་73་ལ་གནང་དུས་ནོར་ཝེ་ལ་ཆིབས་བསྒྱུར་གནང་བ་རེད། དེའི་སྐབས་དེ་ང་ཚོ་བོད་པ་ཚོ་བསྡད་ཡོད་པ་བོད་པ་ཚོ་སློབ་སྦྱོང་ས་སྐྱོར་དེ་ཚོ་དང་ང་ཚོ་ཚང་མ་མཇལ་ཁ་གནང་། དེ་དུས་སྐུ་མདུན་ནས་བཀའ་སློབ་ག་རེ་གནང་སོང་ད། དེ་བ་བསྡད་ཡིན་ནས་ལས་ཀ་བྱས་ཡིན་ནས་བོད་པའི་སྐུ་ཚབ་བྱེད་དགོས་རེད། བོད་པའི་ཐོག་ལ་འདི་བྱེད་དགོས་རེད་བཀའ་གནང་སོང་། ད་དེ་ནན་པོ་ཞེ་པོ་བྱུང་། དེ་ནས་ཨ་ནི་ང་ཚོས་བོད་དོན་རྒྱབ་སྐྱོར་ཚོགས་པ་འདུག་ཕྱི་རྒྱལ་རོགས་པ་གྲོགས་པོ་ཚོའི་མཉམ་དུ་རྒྱབ་སྐྱོར་ཚོགས་པ་བཙུགས་པ་རེད། སྤྱི་ལོ་1989་ལོ་ལ་ནོ་བེལ་ཞི་བདེ་གི་ཚོགས་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གི་གཟེངས་རྟགས་ཕུལ་རྒྱུ་གི་ཐག་གཅོད་གནང་རྗེས། བོད་གཞུང་གི་ངོས་ནས་ཆུང་བདག་ལགས་སུ་༸གོང་ས་མཆོག་ནོར་ཝེ་རུ་ཆིབས་བསྒྱུར་དང་འབྲེལ་བའི་ལས་དོན་དང་། ནོ་བེལ་ཞི་བདེ་ཚོགས་པ་དང་འབྲེལ་མཐུད་ཞུ་མཁན་དུ་བསྐོ་བཞག་གནང་བ་ལྟར། ཁོང་གིས་ཕྱག་ལས་གནང་ཡོད་པ་ནི་མི་ཚེ་གི་ནང་སྐལ་བ་བཟང་ཤོས་དེ་ཡིན་པ་ངོས་འཛིན་གནང་གི་འདུག་ལུང་པ་གཞན་དག་ཡིན་ན་ནོ་བེལ་ཞི་བདེ་དེ་ཕུལ་མཁན་རྒྱལ་བ་ཁོ་རང་ཚོ་གཞུང་ཚབ་ཡོད་རེད། གཞུང་ཚབ་མཉམ་དུ་གྲ་སྒྲིག་བྱེད་དགོས། ད་ང་ཚོ་དེ་དོན་གཅོད་མེད་པའི་སྒང་དེ་ཨ་ནི་དེ་ས་གནས་ནས་མི་རྒྱུས་ཡོད་དེ་ས་གནས་ཡོད་དུས་ང་འདུག་ད་ལོ་ཁ་ཤས་བསྡད་ཡོད་དུས་དེ་ས་གནས་ལ་བལྟས་ཡོད་དུས་འདུག་བསྐོ་བཞག་གནང་ནས་འདི་ཨ་ནི་ང་ལས་ཀ་ནས་དགོངས་པ་ཞུས་བྱས་ནས་ཨ་ནི་ང་ཚོ་འདི་བྱས་དེ་ལས་ཁུངས་མེད་བྱེད་དུས་ཨ་ནི་དེ་ནོར་ཝེ་ད་ལྟ་བོད་དོན་ཐོག་རྒྱབ་སྐྱོར་བྱེད་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁོང་ཚོའི་ལས་ཁུངས་དེ་ཚོ་ང་ཚོ་ལ་གཡར་བྱས་ནས་ཨ་ནི་དེའི་ནང་ལ་ང་ཚོའི་ལས་ཁུངས་བཙུགས་བྱས་ནས་དེའི་ནང་། ཆུང་བདག་ལགས་སྤྱི་ལོ་1995་ལོ་ནས་2000་གི་བར་མི་ལོ་བདུན་གྱི་རིང་སུད་སི་གི་དོན་གཅོད་ལ་བསྐོ་བཞག་གནང་འདུག་སྐབས་དེར་སུད་སི་གི་གྲོས་ཚོགས་ནང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་བཙུགས་ཐུབ་པ་དང་། ཡུ་རོབ་རྒྱལ་ཁབ་ཁག་གི་ནང་༸གོང་ས་མཆོག་ཆིབས་བསྒྱུར་དང་ནས་མི་སྣ་མང་པོ་མཇལ་འཕྲད་དང་འབྲེལ་བའི་གྲ་སྒྲིག་སྤྱི་དང་། ཡང་སྒོས་བོད་དོན་དང་འབྲེལ་བའི་མཛད་སྒོ་མང་པོ་ཞིག་གོ་སྒྲིག་ཞུ་ཐུབ་ཡོད་པ་རེད། དེ་དུས་མི་ཁྲི་གཅིག་འདུག་སེ་རྒྱལ་ཁབ་སྣ་མིན་སྣ་ཚོགས་ཁྲི་གཅིག་འདུག་སེ་སླེབས་བྱས་དཔེ་མི་སྲིད་ཡག་པོ་བྱུང་། འདི་ཡག་པོ་ཞེ་པོ་བྱུང་བསམ་འདུག་དོན་གོ་མཇལ་གྷ་རཱས་ལ་གནང་བ་རེད་ལགས། འདི་བྱས་ནས་འདི་ནང་བཞིན་གྱི་ད་ལྟ་ཡུ་རོབ་ནང་ལ་གསུང་སྒྱུར་འཇར་མ་ནི་དང་དེ་བ་གསུང་ཆོས་གྲ་སྒྲིག་ཞུ་ཡ་དང་ཨ་ནི་གཞུང་འབྲེལ་མིའི་མཇལ་འཕྲད་གནང་ཡ་འདི་བྱུང་བ་རེད། སུད་སི་ནང་ལ་རྒྱལ་བ་རིན་པོ་ཆེ་གཞུང་སྐོར་ཆིབས་བསྒྱུར་གནང་པའི་སྐབས་དེ་མི་མང་བཀའ་སློབ་གནང་པའི་སྐབས་སུད་སི་ནང་སྲིད་བློན་ཆེན་ཁོ་རང་ཕེབས་བྱས་ནས་གསུང་བཤད་གནང་། དེ་འདྲ་བྱུང་། དེ་འདྲ་སྔས་མ་དེ་འདྲ་གཞུང་འབྲེལ་ཐོག་ནས་ཕེབས་ཡག་ལ་ཁག་པོ་ཆེ་དང་དེའི་སྐབས་དེ་དེ་འདྲ་རེ་བྱས་བྱུང་སོང་ལགས། ཆུང་བདག་ལགས་སྤྱི་ལོ་2002་ལོ་ནས་བཟུང་ནོར་ཝེ་བོད་དོན་རྒྱབ་སྐྱོར་ཚོགས་པ་གི་སྤྱི་ཁྱབ་འགན་འཛིན་གྱི་ཐུགས་འགན་ཡང་བཞེས་ཡོད་པ་དང་། སྤྱི་ལོ་2008་ལོ་ལ་ཁོང་ལ་བོད་མི་གི་འགྲོ་བ་མི་གི་ཐོབ་ཐང་སྐོར་ལ་འབད་བརྩོན་གནང་བཞིན་པ་ལ་ངོས་འཛིན་མཚོན་པ་གི་ནོར་ཝེ་ཕེན་སི་ཨ་སི་ཏི་ཟི་ཀེ་ཞེས་པ་གི་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་དང་ཡུ་རོབ་མཐུན་ཚོགས་ཐོག་ཞུས་པའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ལྟའི་ཁོར་ཡུག་ཚུལ་སྲུང་ཏན་ཏན་རེད། ད་ལྟ་རྒྱ་ནག་གཞུང་གིས། ཆུང་བདག་ལགས་ནས་ཡུ་རོབ་ནང་བོད་དོན་ཆེད་གཟེངས་སུ་ཐོན་པ་གི་མཛད་རྗེས་ལ་བརྟེན། སྤྱི་ལོ་2012་ལོ་ལ་བོད་མི་མང་སྤྱི་འཐུས་ལ་བདམས་ཐོན་གནང་ཡོད་པ་དང་། ལོ་གཉིས་ལ་མཛད་འགན་ཞུས་རྗེས་ནས་དགོངས་ཞུ་དགོས་བྱུང་ཡོད་པ་རེད། རྒྱ་གར་ལ་ལོ་གཅིག་ལ་ཐེངས་མ་གཉིས་སྤྱི་འཐུས་གྲོས་ཚོགས་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདི་ད་ང་ན་བྱས་ནས་འདི་འགྲོ་ཐུབ་ཡག་སུ་མི་འདུག་ཨ་ནི་འདིའི་སྒང་ལ་ན་ཡིན་དུས་ཙམ་པ་ལ་སྤྱི་འཐུས་མིང་འཁྱེར་ནས་རྐུབ་བཀྱག་ཚ་པོ་བཟོ་མཁན་བཟོ་འདྲ་ཞིག་འདུག་ལས་ཀ་སྤྱི་འཐུས་ཀྱི་ལས་འགན་དེ་སྒྲུབ་ཐུབ་ཀྱི་མི་འདུག་འདི་འདྲ་སོང་ཙང་ང་དགོངས་པ་ཞུ་དགོས་རྒྱུ་མཚན་དེ་ཡིན། འདི་དགོངས་པ་ཞུས་པ་ལོ་བྱས་ན་ངའི་གཞུག་གུ་སུས་རྩིས་ལེན་དགོས་ནས་འདི་མུ་མཐུད་ནས་ཕྱག་ལས་གནང་གི་རེད་བསམ་ནས་ཕྱག་ལས་ལ་ཐུགས་ཤུགས་ཤོར་གི་མ་རེད་བསམ་ནས་འདུག་བྱས་ནས་དགོངས་པ་ཞུས་ཡིན། ཆུང་བདག་ལགས་ནད་མནར་གྱི་རྐྱེན་པས་སྨན་བཅོས་བྱེད་དགོས་བྱུང་བ་གི་གནས་སྟངས་འོག་བོད་དོན་རྒྱབ་སྐྱོར་ཚོགས་པ་གི་ལས་དོན་ནས་རྒན་ཡོལ་ཆ་ཚང་དུ་ཕེབས་དགོས་བྱུང་ནའང་མཇུག་མྱུར་དྲག་སྐྱེད་བྱུང་ཚེ་མུ་མཐུད་བོད་དོན་ལ་ཕྱག་ལས་གནང་རྒྱུ་གི་སེམས་ཤུགས་ཡོད་པ་དང་། སྔོན་མ་འབྲེལ་བ་ཡོད་པ་དེ་དག་མུ་མཐུད་འབྲེལ་བ་བྱེད་བཞིན་ཡོད་ཅེས་གསུངས་སོང་། ང་ན་ནིང་ལོ་གསུམ་ལྷག་ཙམ་འགྲོ་གི་རེད། འདི་གྲིབ་སྐྱོན་བཟོ་རོགས་ཀྱི་རེད། འདི་འདྲ་ཡིན་དུས་ཙམ་པ་ལ་ལག་པ་གཟུགས་པོའི་ཕྱོགས་གཅིག་དེ་འགུལ་སྐྱོད་བཏང་ཡ་དང་དེ་མེད་དུས། ཡིན་ནའི་དེ་བ་སྨན་བཅོས་ཡག་པོ་ཡོད་དུས། ལུས་རྩལ་དེ་འདྲ་རྩེ་བྱས་ད་ད་ལྟ་ཨོ་ཙི་ཡག་པོ་ཡོད། ང་རང་ཡར་མར་འགྲོ་ཡག་དང་དེ་འདྲ་འགྲོ་ཐུབ་ཀྱི་ཡོད། ཡིན་ནའི་ད་སྔས་མ་ནང་བཞིན་གཟུགས་པོ་ཐང་པོ་ཡིན་པ་ནང་བཞིན་ལས་ཀ་བྱེད་ཐུབ་ཀྱི་མི་འདུག་དེ་བློ་ཕམ་ཞེ་པོ་བྱུང་གི་འདུག་དེ་འདྲ་ཡིན་དུས་ད་བོད་དོན་ཐོག་ལས་ཀ་བྱེད་དགོས་བསམ་ནས་གཟུགས་པོས་ལྕོགས་ཀྱི་མི་འདུག་ཡིན་ནའི་ངས་ད་ལྟ་དེ་སྔས་མ་ནས་འབྲེལ་བ་བཟོས་པའི་གཞུང་འབྲེལ་མིན་པའི་ཚོགས་པ་དང་གཞུང་འབྲེལ་ཡིན་པའི་མི་འབྲེལ་བ་ཡོད་པ་དེ་གའི་འབྲེལ་བ་མུ་མཐུད་ནས་ཕར་གནས་ཚུལ་བཤད་དང་འབྲེལ་བ་དེ་ཚོ་མུ་མཐུད་འདུག་བཞག་བཞག་འདུག་བྱེད་དགོས་ལགས། ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་སྐྱིད་དང་པར་རིས་སྒྲིག་འཇོག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད།